སློབ་ཕྲུག་ཚོ་བཀྲ་ཤིས་བདེ་ལེགས། དེ་སྔོན་སློབ་ཚན་ལ་ཡང་ང་རང་ཚོ་ག་རེ་སྦྱངས་རེད་ཟེར་ན། བློན་པོ་རིག་པ་ཅན་ཟེར་སྦྱངས་ཚར་རེད། ད་དེ་རིང་ང་ཚོ་སློབ་ཚན་བདུན་པ་དེ་ཞེ་སའི་ལམ་ནས་གླེང་མོལ་ཟེར་གྱི་སློབ་ཚན་དེ་ནི་མར་རིམ་པས་བྱས་ནས་འགྲོ་གི་ཡིན་ད། རྒན་ལགས་སྐུ་ཁམས་བཟང་། བུ་བློ་བཟང་གུང་སེང་སྤྲོ་བོ་བྱུང་ངམ། གུང་སེང་སྐྱིད་པོ་བྱུང་། འབྱོར་ཐོ་སྐྱོན་རོགས་གནང་། འབྱོར་ཐོ་བཀོད་ཆོག་ལམ་དུ་དཀའ་ངལ་མ་བྱུང་ངམ། ལགས། དཀའ་ངལ་མ་བྱུང་། ང་ཚོ་སློབ་ཕྲུག་ཚང་མས་རྒན་ལགས་ཀྱི་བཀའ་སློབ་བཞིན་ཕན་ཚུན་གཅིག་ཕན་གཅིག་གྲོགས་བྱས་པ་ཡིན། འགྲིག་འདུག་བྱེད་སྟངས་འདི་ཡ་རབས་རེད་ལ་གཞན་ཕན་ཡང་རེད། ངའི་སྤུན་མཆེད་དགེ་བཤེས་ལགས་མཇལ་བྱུང་ངམ། ལགས། མཇལ་བྱུང་། ཁོང་ནི་སྐུ་གཟུགས་ཆེན་པོ། དབུ་སྐྲ་དཀར་པོ་ཐར་ཐོར་ཡོད་པ། དབུ་སྦས་ཆེན་པོ། སྤྱན་དཀྱུས་རིང་པོ། སྙན་ཅོག་ལྷུག་ལྷུག་ཤངས་མཐོན་པོ། ཚེམས་རེ་གཉིས་བུད་པ། ཞལ་རས་ཅན། སྤྱན་གྱི་སྤྲི་ཀ་དོད་པོ། མགུལ་གྱི་དབོན་མདུན་འབུར་འབུར་ཆེན་པོ་མངོན་པ། ཐུགས་གཤིས་བཟང་མདོག་ཁ་པོ། ན་བཟའི་ཚོས་གཞི་སྣུམ་ལ་སྐུ་རགས་བཅིངས་བཟོ་དོད་པོ། ཞབས་ཕྱག་བསིལ་ལྷམ་བཞེས་ཤིང་ཕྱག་ཕྲེང་སེར་པོ་བསྣམས་པ་ཞིག་འདུག་འོ་ཙི། དེས་ན་ཁྱོད་ཀྱིས་ཁོང་ལ་བཀའ་མོལ་ཞུས་པ་ཡིན་ནམ། ངས་ཁོང་ལ་གུས་ཞབས་ཀྱིས་འཚམས་འདྲི་ཞུས་པར། ཁོང་གིས་ང་ལ་གཟབ་གཟབ་ངང་གཟིགས་ཏེ། ཁྱེད་རང་སུ་ཞིག་ཡིན་ནམ་ཞེས་བཀའ་འདྲི་གནང་བྱུང་། ངས་ང་རང་ངོ་སྤྲོད་ཞུས་ཏེ། རྒན་ལགས་ཀྱི་ཕྱག་བྲིས་དང་ཕྱག་དངུལ་རྣམས་ཕུལ་བ་ཡིན། ཨོ། འགྲིག་འདུག་དེ་ནས་དགེ་བཤེས་ལགས་ཀྱིས་ག་རེ་གསུངས་བྱུང་། དགེ་བཤེས་ལགས་ནས། རྒན་ལགས་སྐུ་གཟུགས་བདེ་བོ་ཡིན་ནམ་གསུངས་བྱུང་། རྒན་ལགས་སྐུ་གཟུགས་བདེ་བོ་རེད་འདུག་ཅེས་ཞུས་པ་ཡིན། འོ་ཡ། ད་ང་ཚོ་སློབ་ཚན་དངོས་གཞི་དེ་ཁྲིད་ཟིན་པ་རེད། བྱས་ཙང་དེའི་རྗེས་ལ་ཨ་ནི་ང་ཚོ་བར་གསེང་ཐུང་ཐུང་ཅིག་བཞག་ཡ་ཡིན་ད། འོ་ཡ། འོ་ཡ། ད་ང་ཚོ་སློབ་ཚན་དེ་སྦྱངས་ཟིན་པ་རེད། ད་ཁྱེད་རང་ཚོ་མཉམ་དུ་འདི་ནས་མར་སྦྱོང་ཚན་འདི་ནས་མར་མཉམ་དུ་ཅིག་གཟིགས་ཨ། འོ་ཡ། ད་འདི་ནས་མར་སྦྱོང་ཚན་འདི་ནས་མར་ཁྱེད་རང་ཚོ་ཡག་པོ་བྱས་ནས་གཟིགས་ཤོག་ཨ། དང་པོ། ཡང་ཡང་ཀློག་པ་དང་ཕན་ཚུན་བསྡུར་ཟེར། ཡང་སེ་ཡང་སེ་ཀློག་ནས་ཕར་ཚུར་དེ་གཉིས་གཉིས་བར་དུ་ལ་ཡ་ཨ་ནི་བསྡུར་བ་བཏང་ཤོག་གཉིས་པ་དེ་ཚིག་གྲུབ་བཟོས། སྦྱོང་ཚན་གསུམ་པ། གཏམ་དཔེ་བཀླགས་ནས་ངག་ལ་བྱང་བར་གྱིས། གཏམ་དཔེ་དེ་མར་ཀློག་ནས་ཨ་ནི་ངག་ལ་ཡ་བྱང་བར་གྱིས། ངག་ལ་ལབ་ན་ང་རང་ཚོའི་མར་གསུང་ལ་ཟེར་ནས་ང་གསུང་ལབ་ན་ཞེ་ས་རེད་བ། ངག་ལབ་ན་སྐད་ཆ་བྱས། ནམ་རྒྱུན་ཨ་ནི་སྐད་ཆའི་ནང་ལ་ཡ་བཅུག་ཐུབ་ན་ཨ་ནི་ཧ་ཅང་ཡག་པོ་ཡོད་རེད། བཞི་པ། གཤམ་གྱི་ཕལ་སྐད་དང་ཞེ་སའི་ཚིག་གུང་བསྒྲིགས་ཏེ་བྲིས། ཕྱོགས་གཅིག་ལ་ཞེ་ས་ཡོད་རེད། ཕྱོགས་གཅིག་ལ་ཕལ་སྐད་ཡོད་རེད། བྱས་ཙང་ཨ་ནི་ཕལ་སྐད་དེ་ལ་ཡ་ཞེ་ས་ག་རེ་ཡིན་པ་དེ་ཕར་ཚུར་སྒྲིག་རོགས་གནང་། ལྔ་པ་དེ། གཤམ་གྱི་བརྗོད་པ་ཐུང་ངུ་རྣམས་ཞེ་ས་ལ་བསྒྱུར། འོ་ཡ། ད་འོག་ལ་ཡ་བརྗོད་པ་ཐུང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 ་དེ་འདྲ་ལྔ་སྤྲད་འདུག་འོ་དེ་ཡེ་ཕལ་སྐད་ནང་ལ་བྲིས་ཡོད་རེད། ཁྱེད་རང་ཚོས་དེ་ཞེ་སའི་གི་ཐོག་ལ་བསྒྱུར་ཡ་རེད་ད། ད་སྦྱོང་ཚན་དྲུག་པ། བྱེད་སྒོ། ཚོགས་ཆུང་ཆ་བགོས་ཀྱིས་ནང་མིའམ་དགེ་རྒན་སློབ་གྲོགས་སོགས་གང་རུང་དབར་ཞེ་སའི་ལམ་ནས་གླེང་མོལ་བྱས་པའི་གཏམ་བརྗོད་ཅིག་བྲིས་ཏེ་འཁྲབ་སྟོན་བྱོས། ད་ཚོགས་ཆུང་བགོ་བཤའ་བརྒྱབ་ནས་ཨ་ནི་ནང་མི་སྐོར་ཡང་ན་དགེ་རྒན་ཡང་ན་སློབ་གྲོགས་སོགས་དེ་འདྲའི་བར་དུ་ལ་ཕར་ཚུར་ཨ་ནི་ཞེ་སའི་ལམ་ནས་གླེང་མོལ་བྱས་བཞག་རྒྱུ་གི་གཏམ་བརྗོད་ཅིག་བྲིས་དགོས་རེད། ད་ནང་མི་དང་ཕར་ཚུར་གླེང་མོལ་བྱེད་རྒྱུ་ཡིན་ན་འདྲ། དགེ་རྒན་དང་དགེ་ཕྲུག་གླེང་མོལ་བྱེད་རྒྱུ་ཡིན་ན་འདྲ། སློབ་གྲོགས་ནང་ཁུལ་ཕར་ཚུར་གླེང་མོལ་བྱེད་རྒྱུ་ཡིན་པ་ཡིན་ན་འདྲ། གང་ལྟར་གླེང་མོལ་ག་འདྲས་ཡིན་པ་ཡིན་ན་དེ་ཞེ་སའི་ལམ་ནས་གླེང་མོལ་བྱེད་རྒྱུ་གི་གཏམ་བརྗོད་ཐུང་ཐུང་ཅིག་འཁྲབ་སྟོན་བྱེད་དགོས་རེད། འོ་དེ་གསུང་གི་ཡོད་རེད། འོ་ཡ། ད་སྦྱོང་ཚན་འདི་ཚར་སོང་། འོ་ཡ། ད་ང་ཚོ་ཞེ་སའི་ལམ་ནས་གླེང་མོལ་གནང་ཡག་གི་སློབ་ཚན་འདི་འདི་འདྲས་བྱས་ནས་གྲུབ་རེད། ད་སློབ་ཚན་འདི་ནང་ལ་ནང་དོན་རྡོག་རྡོག་ག་རེ་ཤེས་དགོས་རེད་ཟེར་ན། ཨ་ནི་ང་རང་ཚོ་བོད་པའི་གཏམ་དཔེ་ལ་ཡ་རབས་ཕྱག་དང་ཞེ་ས་མཁས། མ་རབས་གཉིད་དང་གྲོད་པ་ཆེ་བྱས་ནས་ལབ་སྲོལ་ཡོད་པ་ནང་བཞིན་བྱས་ནས་ང་རང་ཚོ་བོད་པའི་མི་དེ་ཚོ་ཨ་ནི་བཀའ་མོལ་གནང་དུས་ཡ་རབས་གུས་ཞབས་ཡོད་པ་དེ་འདྲས་ཅིག་ ཨ་ནི་སྔོན་མ་ནས་ང་ཚོའི་ཕ་མེས་ཀྱི་དུས་ནས་དེ་འདྲའི་གི་ལུགས་སྲོལ་བཟང་པོ་ཅིག་ཡོད་པ་ནང་བཞིན། ང་རང་ཚོ་སློབ་ཕྲུག་ཚོས་ཀྱང་ཨ་ནི་ག་དུས་ཡིན་ནའི་བཀའ་མོལ་གནང་བའི་སྐབས་སུ་ཨ་ནི་ཞེ་ས་དང་ཨ་ནི་ཀུན་སྤྱོད་ཡ་རབས་ཀྱི་ཐོག་ནས་གནང་དགོས་ཀྱི་རེད། འོ་དེ་སློབ་ཚན་དེ་ནང་དོན་གཙོ་བོ་དེ་ཡིན། བྱས་ཙང་ཁྱེད་རང་ཚོས་ཨ་ནི་མ་འོངས་པ་མི་སུ་འདྲ་ཞིག་ལ་བཀའ་མོལ་གནང་གི་ཡོད་པ་ཡིན་ནའི་ཨ་ནི་ཞེ་ས་དང་ཡ་རབས་ཐོག་ནས་གནང་རོགས་གྱིས་ཟེར་ནས་ཞུ་ཡ་ཡིན། ཐུགས་རྗེ་གནང་།